ད་རེས་ནས་བཟུང་སྟེ་ངས་ག་རེ་ཞུ་དགོས་ཟེར་ན། རྒྱ་ནག་གུང་ཁྲན་གྱིས་བོད་མི་རིགས་ཆོལ་ཁ་གསུམ་གྱི་ཟེར་ན་མི་འདུག་བོད་མི་ཡོངས་སུ་རྫོགས་པ། དབྱེ་བ་སྤེལ་ཡོད་མ་རེད། ད་རྩ་བ་རེད། ད་རྩ་བ་ཅི་རྩ་བ། མདོ་སྟོད་མདོ་སྨད་དབུས་གཙང་དབྱེ་བ་སྤེལ་མ་རྩ་བ་ཡོད་རེད། ད་གང་ག་དེ་རྒྱུ་མཚན་ལ་བརྟེན་ནས་ང་ཚོ་གང་ག་དེ་བོད་པ་རེད། བོད་རྒྱལ་ཁབ་ཆེད་དུ་ལས་ཀ་ལས་དགོས་རེད། བོད་མི་རིགས་ཆེད་དུ་ལས་ཀ་ལས་དགོས། ད་ལྟ་ང་ཚོ་གང་ག་ཅིས་མི་འདུག་འགྲོ་བ་མིའི་ཐོབ་ཐང་མི་འདུག་སྨྲ་བརྗོད་རང་དབང་མི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་པར་བཞག་ཡག་རང་དབང་མི་འདུག་ལ། རང་དབང་ཡོངས་སུ་རྫོགས་པ་ད་ག་པར་ཕྱིན་ནས་མེད་པ་རེད། བོད་རང་བཙན་ཤོར་བའི་རྒྱུ་མཚན་ལ་བརྟེན་ནས་མེད་པ་ཆགས་པ། རྒྱུ་མཚན་དེ་ཡིན་དུས་ཙམ་པ་ང་ཚོ་གང་ག་གི་ཉི་མ་ད་རིང་ནས་བཟུང་སྟེ། བོད་གཞུང་ཡིན་ན་རེད། སྤྱི་འཐུས་གྲོས་ཚོགས་ཡིན་ན་རེད། བོད་མི་མང་ཡིན་ན་རེད། གང་ག་དེ་རྡོག་རྩ་གཅིག་ཏུ་བསྒྲིལ་ནས་ད་རིང་ནས་བཟུང་སྟེ་ང་ཚོ་བོད་རྒྱལ་ཁབ་དང་མི་རིགས་འདི་གི་ཆེད་དུ་ལས་ང་ཚོ་གང་ག་གི་ཕྱག་ལས་གནང་ཡ་དང་རྡོག་རྩ་གཅིག་སྒྲིལ་བྱེད་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད་འདུག་རྨོ་མོ་ང་རང་གཉིས་ཕྱི་ལོགས་ལ་བསྡད་དེ་ལྷོད་ལྷོད་བྱས་ནས་ཡ། རྨོ་མོ་ད་ལྟ་སྲིན་འབུ་གཏུབ་པ་ཡིན་པ། རྨོ་མོ་སྲིན་འབུ་གཏུབ་ད་ལ་སྲིན་འབུ་གཏུབ་པ་ཡིན་པ། སྲིན་འབུ་ཅིག་གཏུབ་ར་རྨོ་མོ། རེད་རེད་རེད། ད་བསྡད་དེ་ར་ད། རེད་དེ་ག་དེ་རེད་ད་དེ་མ་ཆི་ལི་མ་ཆི་ལ་མ་ཆི་ལི་ཉོ་རེད། མ་ཆི་ལི་མོ། ཟ་ཉེ་མེད། མ་ཆི་ལི་ཙོང་ཀ་ལས་སོ་དེ་དེ་སྐད་གན་དེ་བར་ད་མ་ཆི་ལི་མ་ཆི་ལི་དེ། དེ་ད་དེ། སྲིན་འབུ་གཏུབ་པའི་ཁ་ཅིག་ལག་ཆ་ཁྱེར་ལེན་པ། ད་དེ་ངས་འདི་ངས་ལ་ང་ཅོ་ཀའི་སང་གི་བལྟས་ས་ཡ། དེ་ཨམ་ཅོག་བྲོས་ད་ཚང་མ་ཡོད་ས། ད་ང་རྨོ་མོ་ལ་ཨ་ནི་ལག་པ་དོན་གཙང་མ་བཟོས་ཡིན། ཡ་ཡ་རྣམ་པ་ཚོ་ལ་སྟོན་ལེན་བྱེད་གོ། ད་ང་རྨོ་མོ་ལ་སྲིན་འབུ་གཏུབ་པའི། སྲིན་གཏུབ་དང་པོ་གཅིག་དེ་ད་ང་གོ་ཤོ། རྨོ་མོ་ཡོད་ངམ་ད་གེ་འོ་ད་ཤེས་མ་ར། ལས་ད་ང་རྨོ་མོ་ལ་ཨེ་རེ་བཞིན་སྲིན་འབུ་གཏུབ་དེ་རྣམ་པ་ཚོ་ལ་ཨ་ནི་སྟོན་གོ་ར། ཇུ་སྟོན་གི་དེ་ཆི་གོ། Hello guys, ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཚང་མ་བདེ་པོ་ཡིན་ཤག་རེད། ཨ་ནི་ད་ད་རིང་ཡ་འདི་ལ་འོ་སམ་སི་ར་ཡ་ཧ་ལ་འོ་རེ། ད་ང་འདི་ལ་ནང་བསྡད་ནས་ད་ཉི་མ་ཁ་ཤས་འགྲོ་སོང་ཡ། ཁ་ཅིག་ན་ན་ང་འདི་གཟུགས་པོ་བདེ་པོ་མི་འདུག་འདི་ངེད་ལ་སྨན་ཁང་སྟོན་ག་འགྲོ་དུས་ཨ་ནི་འདི་རེད་ཤག་ཊའི་ཕོཌ་ན་ཤག་ཨ་ནི་འོ་འདི་གི་ད་ནང་ལ་རེ་སི་ཊི་བྱིན་བསྡད་ཡོད་ར། ཨ་ནི་གཅིག་ང་དཔེ་ཡག་པོ་བྱུང་སོང་ར་ཡ། ད་ང་རང་ན་རོ་ཆེ་དུས་ཚོད་ལ་ཏག་ཏག་ར་ང་རང་ཚོ་ཨ་ནི་ལས་ཀ་བྱེད་མཁན་གསར་པ་རག་སོང་ར། ད་ནག་ལེན་སྤུ་གུ་གཉིས་ར་གསར་པ་རག་རེད། དཔེ་ཡག་པོ་བྱུང་སོང་ར། ཞེ་ད་ད་ང་ན་རོ་ཆེ་རེད་ཨ། ཁ་ལོ་ནང་བསྡད་རོ་ཆེ་ན་ཡང་སེམས་ཁྲལ་རོ་ལངས་གི་ར། ཕ་ཡུལ་ལ་ལས་ཀ་བྱེད་མཁན་ཚོ་དཔེ་ཡག་པོ་ཡོད། ང་རང་སྤུན་ཀྱག་ཚང་མ་ཡོད། ཨ་ནི་ཁ་ལོ་རེད། ལས་ཀ་བྱེད་མཁན་རྒྱ་གར་ཡང་ཡོད། ཚང་མ་ཡོད། དཔེ་ཡག་པོ་བྱུང་སོང་ར། གཅིག་ག་ལ་ད་དེང་སང་ད་ཡང་ཀ་སི་ཊ་མར་ཏིས་ཅིག་ཉུང་བ་རོ་བརྗོད་ས་རུ་ཡོད་ཧ་མ་སོ་ཡ། གནམ་གཤིས་དཔེ་ཅིག་ཨིན་དེ་རོ་ཅིག་རེད་ཤག་ར། འོ་འདི། ནང་བསྡད་བསྡད་ན་ནི་ཆོ་མི་འདུག་ཡ། དཀའ་ལས་ཁག་པོ་འདུག་ཨ་ནི་གཟུགས་པོ་བདེ་པོ་མེད་ར། ཨ་ནི་གཅིག་ག་ཉལ་བསྡད་ན་ནི་མགོ་ན་གི་འདུག་ཡ། འོ་འདི་ད་མཚམས་མཚམས་ཕར་ཚུར་ལས་ཀ་རོ་བྱེད། ནང་དུ་འདུག་ནང་ལས་ཀ་རོ་བྱེད། མཚམས་མཚམས་ཁོ་ཚོ་ག་དོག་ལོ་རོ་སྤྲོད་རོ་བྱེད་རོ་བྱེད་འདི་གི་ཡ། གཞན་པ་དམིགས་བསལ་བྱས་མི་འདུག་ད་རིང་ངས་བརྙན་གཅིག་ལེན་དགོས་བསམ་སོང་ར། བརྙན་ལེན་དགོས་བསམ། གནམ་གཤིས་ཁོ་ར་ཡོད་ཤི་ན་ཚོ་ངུ་འགྲོ་ངུ་འགྲོ་འགྲོ་ཞིག་འདུག་ཡ། ཨ་ནི་འདི་ངེད་ལ་ང་ཡ་བི་ཌི་ཡོ་ཡོད་ཡོད་དུ་ར་ཡ་ཏིས་ཅིག་ཡོད། ཁ་ལོ་ཚང་མ་ཌི་ལིཊ་ཆགས་སོང་ར། རྣམ་པ་ཚོ་ལ་དགོངས་འགལ་མེད་ཞུ་ཞིང་། ད་ང་བི་ཌི་ཡོ་ཨིན་དེ་སྙིང་རྗེ་མོ་ཡོད་དོ་ཡ། ཁ་ཡིན་ལ་ན་འདྲེ་དེང་སང་ཡོད་ཡ། འདི་ལ་འགྲོ་གོ་རེད། ཇིམ་འགྲོ་གོ་དོ་ར་ཡ། ཇིམ་འགྲོ་དུས་ད་ཇིམ་མ་འགྲོ་ངེས་ནི་ཁོ་དོག་ལོ་རོ་ཚེ་ག་ཁྲེར་ཉི་མ་རྟག་པ་ང་ལ་དེ། འདྲེ་ངའི་དོག་ལོ་འདྲེ་འདི་དེ་འདྲེ་དོག་ལོ་དེ་ཁ་དེ་ཁ་ང་ལ་ཉི་མ་རྟག་པ་སྐད་ཆ་ཁྲིད་ཀྱི་ཡོད་དོ་ཡ། ད་འོན་དེ་ན་ང་རང་གཉིས་འཁྲུག་པ་ཤོར་དོ་ཡ། འོན་དེ་ངའི་བི་ཌི་ཡོ་ཀི་ལིབ་ཆུང་ཆུང་ཞིག་ལེན་ཡོད་ཡ། ཁ་ཤོར་དོ། འོ་དེ་ཌི་ལིཊ་ཆགས་ཤག་ཡ། ད་མ་སྟོན་ལེ་ཟེར་རྣམ་པ་ཚོ་ལ་ཡ། འོ་དེ་ཨ་ནི་འོ་ཚང་མ་ཌི་ལིཊ་ཆགས་སོང་ར། ཨ་ནི་ད་ཁོ་ཡ་རྗེས་ནི་ཇིམ་འགྲོ་གོ་ར། ཁ་ཅིག་ན་ནི་ཅེ་པ་ར་དཔེ་རྒྱགས་པ་ཆགས་སོང་ཡ། ད་ཁོ་སྐམ་པོ་བཟོས་རེད་ཡ། གཟུགས་པོ་དེ་ཞིག་སྐམ་པོ་བཟོས་རེད། ཨ་ནི་ཞེ་ན་ཚོགས་འགྲོ་ད་དེ་གཟུགས་པོ་བཟོས་འགྲོ་བྱས་མར་ད་ཡང་སྐམ་པོ་བཟོས་ཅིག་གྱུར་ཁ་ཤས་ཡང་བོ་ཌི་བཟོས་འདྲ་མིར་ཅིག་དང་འོ་དེ་འདི་འདྲ་ད་ངས་བཟོས་དགོས་ཡོད་མ་རེད་ལས་པ། ཇིམ་གྱི་ཁ་བཟོས་དགོས་ཡོད་རེད། གཟུགས་པོ་དེ་སྐམ་པོ་བཟོས་ན་འགྲིག་གོ་ར་མ་རེད། ཨོ་འགྲོ་ཞིག་རེད། ད་ལྟ་ང་དོག་ལོ་སྤྲུལ་འགྲོ་ཕྱིན་བསྡད་དེ་ཡ། ཨ་ནི་ནང་དེ་ཕྱིར་རྨོ་མོ་ནི་སྙིང་རྗེ་ད་སྔོན་མ་འགྲོ་མི་འདུག་ར། སྔོན་མ་ཡིན་ན་རྨོ་མོ་གོམ་པ་དེ་ཟེགས་པ་རྒྱག་ཐུབ་བ། ད་དེང་སང་རྨོ་མོ་རྐང་པ་ན་བ་ཡིན་དུས་ཨ་ནི་ཞེ་དྲག་འགྲོ་ཐུབ་མི་འདུག་ཡ་སྙིང་རྗེ། ཨ་ནི་འོ་དེ་གི་པུས་མོ་དེར་མ་སཱཇ་འགྲོ་བཏང་འགྲོ་བྱེད་ཀྱི་ཡ། ཨ་ནི་མཚམས་མཚམས་ང་བཏང་མཚམས་རེ་སྲུ་མོ་བཏང་བྱེད་གོ་ར་ཡ། ཨ་ནི་ངས་གཟུགས་པོ་བཀྲུ་བ་ཡ་ལ་ན་ནི་ངས་བཀྲུ་མོ་བ་ལས་ད་ནི་ལ་སྲུ་མོ་བཀྲུ་ཡ་སྲུ་མོ་བཀྲུ་བྱེད་ཡིན་ལས་ཡ། ནམ་གྱི་སྲུ་མོ་བཀྲུ་དེ་གོ་ར་ཡ། འོ་དེ་གི་ཨ་ནི་སྙིང་རྗེ་རྨོ་མོ་ཡི་སྲུ་མོ་བཀྲུ་བྱེད་ཡིན་ད་ང་བཀྲུ་མོ་བ་འགྲོ་ལ་བྱེད་སྙིང་རྗེ། ཨ་ནི་མཚམས་མཚམས་མ་སཱཇ་བཏང་། ད་ཕར་ཚུར་ད་གང་ཅི་མ་ཅི་འགྲོ་ཨོ་རོལ་ཡང་ཚོ་ནང་མི་ཚང་མ་ད་རྨོ་མོ་ལ་དཔེ་ཡག་པོ་བྱེད་ཀྱི་ཡོད་རེད་ཡ། ཅེ་རྨོ་མོ་རང་ཡང་འདི་ཡོད་མ་རེད། ད་སྡུག་རུས་ཡོད་མ་རེད་ཡོད་ཚོར་ཡོད། རྐང་པ་ལ་དེ་བཅོས་བྱེད་འགྲོ་བྱེད་ཀྱི་ཡོད་རེད། ད་སོ་མོ་ཡ་རྨོ་མོ་སྡུག་རུས་རྒྱག་ཐུབ་མ་རེད་ཡ། ཨོ་འགྲོ་བྱེད་རེད་ཉིན་ཅི་ད་ངས་ཁྱེད་རང་ཚོ་ལ་ཨ་ནི། ཏིས་ཅིག་ལས་ཤིང་རྒྱ་ཙམ་སྐད་ཚ་དྲན་ལ་ཤིང་ཡོད། ཡོད་སྐད་ཚ་ཤིང་། ཨ་ནི་འོ་དེ་གི་འོ་དེ་འགྲོ་ཞིག་ལ་ངས་འགྲོ་སྲ། ཨ་ནི་དང་པོ་ཡོད་ཡ་ངེད་ཀྱི་འོ་མ་དེ་ཚོ་བསྐོལ། ཨ་ནི་ངེད་ཀྱི་འདི་བཟོས་པ་འོ་མ་ཨེ་བཟོས་པ། ཨ་ནི་ངས་རྣམ་པ་ཚོ་ལ་འོ་མ་ཨེ་བཟོས་གི་དེ་ངས་སྟོན་དགོས་བསམ་སོང་ཡ། ཨ་ནི་ངས་སྟོན་དགོས་ར། རྣམ་པ་ཚོ་གཟིགས་གཟིགས་གནང་རོགས་གནང་། དེ། ཨ་ངས་དང་པོ་འོ་མ་ཨེ་བཟོས་ཡ། ཚར་ཚོ་ངས་འོ་མ་ཨེ་བཟོས། འོ་མ་ཨེ་བཟོས་དེ་འོ་མ་ཨེ་བཟོས་ཡ། ངས་ག་ཚོད་བཟོས་ན་ན་དྲུག་བཟོས་དྲུག་ཡ། དྲུག་བཟོས་འདི་ཡ། ག་ལ་འོ་རེད། ད་ད་ལྟ་ང་ཟ་ཡས་འགྲོ་སྲ། རྨོ་མོ་ཟ་ཡ་ཡོད་མ་རེད། ད་འདི་ག་ཡིན་ན་ན་འདི་གྲང་མོ་ར། རྨོ་མོ་ན་ན་ཚ་ར་འོ་འདི་ད་རྨོ་མོ་ལས་འདི་ཤི། འདི་ང་ད་ལྟ་གཅིག་ཟ་ཡ་ཡོད། ག་འདི་ཆ་དོ་མེད་བསྟན་ཡིན། ནང་གོ་བཟོས་ཡིན་པ་འོ་མ་ཨེ་ལས་ད་འོ་མ་ཨེ་བཟོས་དེ་ལས་སླ་ཤོས་ར་རྣམ་པ་ཚོ། ཉི་མ་ང་ཚོ་ཡ་འོ་མ་ཨེ་ཉོ་གོ་ར་ད་ཡོད་ཞིམ་པོ་ར་ཡོད། ངེད་ཀྱི་འོ་མ་ནང་ལོགས་ལ་ཅི་ནི་བླུགས་ཅི་ནི་ཕར་ཚུར་ཏི་ཏི་བཏང་ར། ཨ་ནི་འདི་ནང་འོ་མ་བླུགས་ཡ་གཅིག་སྐྱོར། འོ་མ་འདི་ནང་བླུགས་ཨ་ནི་ཁོ་རང་ཁོ་རང་འཁྱག་པ་ཆགས་འགྲོ་ཨེ་སི་ཡ། ད་འདི་དང་པོ་ཡ། དེ། ཅིག་ད་འདི་ཟས་ད། འདི་ཟ་དུས་ད་འདི་ཁ་ཡིན་ན་འདི་ཡོད་མཁྲེགས་པོ་ར། འདི་མཁྲེགས་པོ་ཡིན་འདི་ལམ་སང་གོག་ཐུབ་མ་ར། ཨེ་འདི་བཞིན་ཡ། ཨེ་འདི་བཞིན་གོག་ཐུབ་ད་ལྟ་འདི་གོག་ཐུབ་ས། ཁ་ཅིག་གོག་ཐུབ་ལབ་པ་འདི་ངས་ཕྱི་སེང་ཆུ་ཡ་ཆུ། ང་ཚོ་ད་ལྟ་ཀ་ལ་ཀ་ཅིག་ཆུ་ཡོད་ར་ཡ། འུ་ནང་ལོགས་ལ་ཏིས་སྦང་ཤ་བ་དེ་ཏིས་སྦང་ཤ་ར། ཨེ་རྗེས་ལ་ཡ་འཐེན་ད་ཏག་ཏག་འཐེན་ཐུབ་ཤིན་ད་ཡ་ཁོ་རང་དཔེ་མཁྲེགས་པོ་ཡོད་དུས་ཡ། ཨེ་འདི་བཞིན་གོག་དུས་གོག་ཐུབ་མ་ར་ཡ། འོ་འདི། ལན་དེ། འོ་མ་ཨེ་འདི་ཆ་ཤ་ལ་ཉིན་པ་རེ་ལེ་ད་ངས་ལྟ་བ་ར་སན་དང་། ཨ་མ་གི་སྔ་ལོའི་ཏག་ཏག་རེད། འདི་ཞིམ་པོ་འདུག་ཚ་ཚོ་ཨའོ། ཚ་ཚོ་ཏག་ཏག་རེད། འོ་ད་དེ་ད་ང་དགོང་དག་ཁ་ལག་བཟོས་ཏེ་གྲ་སྒྲིག་བྱེད་དེ་ཡོད། ཨ་ནི་དགོང་དག་ཁ་ལག་ག་རེ་བཟོས་ན་ཐུག་པ་བཟོས་ཡིན། རྨོ་མོ་ཐུག་པ་བཟོས་ལ་དེ་ཞུ་ཡ། ཐུག་པ་དེ་ཁ་ལག་རེད། ཟ་ང་ཐུག་པ་འགྲོ་ཟེར་རེད་ད། ཁ་ལོ་ད་ལོག་འགྲོ་མང་མ་ཟོས་ཤིང་བསྡད་དེ་ན་ཡང་ཉུང་མི་འདུག་ཨ་ནི་པ་ར་ལ་ད་ཁ་ལོ་མིག་སི་མིག་སི་འགྲོ་ཕྱིན་ནས་ནས་ཤོ། ཨ་ནི་སུབ་བསྐོལ་ནས་ཤ་ཡོད། ཨ་ནི་ཐུག་པ་ག་ཅིག་ཆུ་བསྐོལ་ནས་ཤ་ཡོད། ཨ་ནི་ཤ་ཁོ་རང་ཁ་ཁ་བྱས་ནས་བཙོས་ནས་ཤ་ཡོད་ར། ཨ་ནི་ད་ལྟ་ཐུག་པ་དེ་ད་ལྟ་འདི་ངེད་ལ་སྲུ་མོ་ཡིན་ཉོས་ནས་ཁྱེར་ནས་ཤ་གཉིས་ཉོས་ཤ་ར། འོ་འདི་ཐུག་པ་དེ་ག་རེ་ཞིག་ལབ་ན། Tibetan noodles ལབ་འདི་ཤ་ར། བོད་ཀྱི་ཤི་ག་རེ་ཤེ་ཐུག་ལབ་འདི་ཤ། འདི་འདི་ཤ་པ་སངས་རྒྱ་མཚོ་TTL་འདི་ཤ། དེ་ཨེ་འདི་རོ་ཞིག་འདུག་ད་ནང་ལ་འོ་འདི་ཟེར་རེད། ང་ཚོ་ཟ་ཁང་འགྲོ་ཡིན་ན་ཡང་ཨ་ནི་ང་ཚོ་ཕུན་ཚོགས་ག་ཅིག་ཟེར་བ་རེད། ཁ་ཡིན་ན་ན་ད་ཕུན་ཚོགས་ག་ཅིག་ད་ང་ཚོ་བེད་ཁོ་རང་ཉེ་བའི་རྙིང་པ་རེད་ཡ། ང་ཚོ་སྔོན་མ་འགོ་བཙུགས་དུས་ཁོ་རང་ཡ་ཁོ་ཚོ་ག་ཅིག་ཐུག་པ་རང་ང་གོ་རེད། ཐུག་པ་དཔེ་ཡག་པོ་འདུག་ཡ། འོ་ནི་འོ་ར་ཨ་ནི་འཇག་འཇག་ཆ་ཡ་མེད་གོ་ཅིག་ཡ། དཔེ་ཡག་པོ་འདུག་ཡ། འོ་འདི་ད་ང་ཚོ་ད་ཡུས་བྱེད་མ་མྱོང་ཡ། ཡ་ཁ་ལ་འོ་ད་ནང་ཟས་འགྲོ་ད་ཁ་མི་ད་ཡ་དེ། ལམ་སང་ཟ་འགྲོ་ར་ཐོག་ཐོག་ཐོག་འདི་ཕྱི་འགྲོ་ར་དེ་ཟ་ཁང་འགྲོ་ཡིན་ན་ཡང་དེ་བཞག་གོ་ར་ཡ། འོ་འདི་ཡ་དེ་ཟ་གོ་འགྲོ་མ་ཡོང་འགྲོ་བྱེད་ན་ཡང་ཞེ་ན་ཚོགས་དང་འོ་འདི་ང་ཚོ་མི་གཞན་པ་ག་ཅིག་ཊ་རའི་བྱེད་ཡོད་གོ་ར་མ་འདྲེར་གི་ཡ། དེ་ག་རང་ཕུན་ཚོགས་ཞེ་སྡུག་ཅོག་པོ་ཡ། དེ་ཅི་བྱེད་གཞན་པ་ཅི་བྱེད་མ་ར་ད་ལམ་སང་རྫོགས་འགྲོ་ཡིན་ལམ་སང་ཨ་ནི་ཁ་ལ་བ་རེད། ཕ་ཡི་ལ་ཕོན་བཏང་བྱེད་ཡ། བེ་ལ་ཀུ་པི་ལ་ཡ། བེ་ལ་ཀུ་པི་ཕོན་བཏང་བེ་ལ་ཀུ་པི་ལ་ཨ་ནི་སྐུ་མཁྱེན་ང་ཚོ་ལ་ཐུག་པ་ཡིན་འདི་འདི་བཞག་རོགས་བྱེད་ལ་ཨ་ནི་ཅོ་ཅོ་ཉིན་ཅེ་གྲ་སྒྲིག་བྱེད་བཞག་ཡ། འོ་ནི་འགྲོ་རེད་ཡ། འོ་ནི་ད་དེ་ག་སི་ད་ཁ་ལོག་རེད། ལོག་ཚང་མ་མིག་སི་འགྲོ་བཟོ་ནས་འགྲོ་སི་ད་ཁ་ཡིན་ན་ལོག་མ་བཟོས་ན་ད། ཨ་ནི་འདི་བཞག་བཞག་ན་ཡང་བིའུ་ཡང་ཉུང་འགྲོ་ར་ཡ། ཨ་ནི་མཉམ་དུ་ཡང་ང་ཚོ་སབ་སི་ཀ་རའི་བར་ཚང་མ་ཉོབ་ཀྱི་ར། ད་ང་ཚོ་ཡུན་རིང་པོ་ད་བི་ཌིའོ་བླུགས་མི་འདུག་བསམ་གྱི་ར་ཡ། འོ་འདི་གི་ཡ། ཨ་ངས་རྣམ་པ་ཚོར་སྟོན་འོ་ར། ད་ངས་ད་ལྟ་འདི་ནང་ལ་ཐུག་པ་བཟོས་རེད། འདི་ངས་ཀྱི་ད་ལྟ་ཤ་རེད། ཤ་ཟེར་ཤ། འདི་ངས་ཀྱི་སུབ་སུབ། ཨེ་འགྲོ་ཅིག་རེད་ད་དེ། ཟེར་ནི་ཤ་ཡོད་རེད། ཨ་ནི་དེ་ཆུ་འདི་ཁོལ་ཚར་ན་ཡོད། ཨ་ནི་ངས་ཀྱི་ཐུག་པ་བླུགས་ཡ་རེད་དེ། སྣུམ་བླུགས་ར་དང་པོ་སྣུམ་བླུགས། ཨ་ནི་ད་ནང་ང་ཅིག་ར་ནང་ང་ཅིག་ཡིན་དུས་ཡ་ཚྭ་བླུགས་དགོས་རེད་ཡ། ཚྭ་བླུགས་ག་ཚོད་ཏིས་བླུགས་ར། ཨ་ནི་འདི་བྱེད་ཀྱི་ཡོད་ར། ཟ་ཁང་ང་ཅིག་དང་ནང་ང་ཅིག་ཏིས་ཁ་ཁ་འགྲོ་ཞིག་དོ་ཡ། འོ་འདི་ཨ་ནི་ད་ལྟ་དེ་ཤ་དེ་ཤ་དེ་ཚེ་སྒྲུབ་ད་སྒྲུབ་སྒྲུབ་བཏང་ན་པ་ཤི། ཡ་རྣམ་པ་ཚོ། ཚང་མ་ལ་གུཌ་མོར་ནིང་ཚང་མ། ཨ་ནི་ད་འདི་ངེད་ལ་ང་མཇུག་བསྡུ་ཐུབ་མ་སོང་ར། ཨ་ནི་ད་ལྟ་ང་མཇུག་ཅིག་བསྡུ་དགོས་བསམ་སོང་། ཨ་ནི་འདི་ལབ་དགོས་བསམ་སོང་ར་ཡ། འདི་ངེད་ལ་ང་ཚོ་ཁ་ལོ་ཁ་ཚ་བོ་ཡོད་ཡ། ཨ་ནི་འདི་འདི་ལ་བཞག་དགོས་རེད། ད་ལྟ་རྣམ་པ་ཚོ་ཡ་གལ་སྲིད་དགོས་ཡོད་ན་ར། ག་ཡིན་ན་མང་ཆེ་ཡང་སྐད་ཆ་དྲིས་འདུག་ཡ། ཁ་ཚོ་ད་ལྟ་དེ་ཕ་ཡུལ་ལ་སི་ཊོག་མི་འདུག་སི་ཊོག་མི་འདུག་ལབ་ཀྱི་འདུག་ཡ། འོ་འདི་ཨ་ནི་ད་ལྟ་ཁ་ཚོ་འདི་ངེད་ལ་ང་ཚོ་ཀོ་ལེ་གལ་རང་མི་འདི་ཚོ་ལ་ཡིན་ར། ཨ་ནི་ཁ་ཚོ་སྔོན་མ་ང་ཚོ་མཉམ་འབྲེལ་ཚོང་ཁང་བྱེད་ཡ། ད་ལྟ་ཨ་ནི་ག་རེ་བྱེད་ཡོད་ལེ། ཡོན་གྲགས་པ་ཁོང་ཚོ་གི་ཨ་ནི་གླེན་ས། འོ་འདི་མར་ཀེ་ཊི་ནང་ད་ལྟ་དེ་སུ་པར་མར་ཀེ་ཊི་ནང་ལོགས་ལ་ད་ལྟ་གསར་པ་དེ་ནང་ལོགས་ལ་ཨ་ནི་ཁ་ཚོ་ཡོད་རེད་ལབ་ར། ཁ་ཚོ་ད་ལྟ་དེ་ནོར་མལ་དང་པེ་རི་པེ་རི་དང་ཚང་མ་ཁོང་ཚོ་ས་རག་རེད་ཡ། ཁོང་ཚོ་ས་གཅིག་བྱས་ཨ་ནི་མཁན་པོ་བརྩོན་འགྲུས་ར་རག་རེད། ཨ་ནི་མཉམ་དུ་འདི་ལ་རག་རེད་ཡ། ཧ་རེ་ཨུ་ཏི་པ་ལ་ལ་ཡ། ཨུ་ཏི་པ་ལ་ལ་འདི་ཡོད་ཡ། མོ། ཨུ་ཏི་པ་ལ་ལ་པ་ཝན་ཚོང་ཁང་ཡོད། པ་ཝན་ས་ལ་རག་རེད། ཨ་ནི་བ་ཨུ་ཏི་པ་ལ་གི་སུ་པར་མར་ཀེ་ཊི་དེ་ལ་རག་རེད་ཡ། ཨ་ནི་ཁ་ཤས་ད་ལྟ་སྐད་རང་མ་སོ་ཡ། སྐད་ས་ད་མང་པོ་འདུག་ཡ། ཨ་ནི་ནས་ད་ལྟ་འདི་ཚོ་ཚོ་ཁོང་སྐད་ཡོད། ཁ་ཅིག་ན་ང་ཚོ་ཏིས་ཅིག་ཁོམ་གྱི་མི་འདུག་ཡ། འོ་འདི་ཨ་ནི་འོ་འདི་ཚོང་ཁང་འདི་ཚོ་ལ་བཞག་གི་ཡོད་ལབ་ར། རྣམ་པ་ཚོ་ཨ་ནི་ཁ་ཚོ་དགོས་ཡོད་ན་ཨ་ནི་དེ་ག་རང་ལ་ཨ་ནི་འགྲོ་རོགས་གྱིས་ཟེར་ཞུ་ཡིན། ད་ཁ་ལག་ཟ་ལས་ཟ་ཏིས་ཌིས་ཊརབ་འགྲོ་བྱས་ཟ། ཨ་ནི་འོ་འདི་གལ་སྲིད་ཁ་ཚོ་དགོས་ཡོད་ན་ཨ་ནི་མེན་ད་ཡ་ད་ང་ཚོ་བོད་པ་འགྲོ་ཡོད་ན་ཡ་ཨ་ནི་སུམ་མདོ་ལ་ན་ད་ལ་སང་ངེ་གི་ཡང་བསྐྱར་སྒོ་ནས་ལབ་ར། སུམ་མདོ་ལ་འདི་ལ་བཞག་ཡོད། ག་རེ་ཟ། སུ་པར་མར་ཀེ་ཊི་ཅིག་ཏུ་འོ་འདི་ལ་བཞག་ཡོད་ཡ། ཨ་ནི་རྣམ་པ་ཚོ་ཨ་ནི་སུ་པར་མར་ཀེ་ཊི་ལ་ཨ་ནི་གང་མང་མང་ཉོ་རོགས་གནང་ལབ་ར། ཨ་ནི་ཁ་ཚོ་འདི་ཚོ་ཏེ་སི་ཚོ་བརླག་ཡོད་མ་རེད། པད་ཁོ་རེ་དཔེ་ཞིམ་པོ་ཡོད་རེད། ད་ཟ་ད་ཟ་མྱོང་ར། ང་ཚོ་ཡག་པོ་དཔེ་ཁྲིམས་ཀྱི་འདུག་ཡ། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལབ་ནས་ཞུ་ཡ་ར། ཨ་ནི་འདི་མཉམ་དུ་ད་ལྟ་འདི་ངས་རང་ཚོ་བེ་ལ་ཀུ་པི་ལ་སྐྱེ་བོར་ཡོད། བེ་ལ་ཀུ་པི་ལ་ཨ་ཕ་དང་ཨ་ནི་ག་རེ་ཨོལ་ཨིན་ཝན་ལ་སྐྱེ་བོར་མིན་ཡོད། མིན་ཨོལ་ཨིན་ཝན་ལ་སྐྱེ་བོར་དང་ང་ཚོ་ཡོད། ད་ལྟ་ཁ་ལོ་ཁོང་ཚོ་གི་སྙིང་རྗེ་ད་བསྐུར་ཤོག་བསྐུར་ཤོག་ལབ་ཡོད། ད་ཨ་ཕ་དང་ཨོལ་ཨིན་ཝན་དང་ད་ལྟ་ཞལ་པ་ཅིག་ཡོད་རེད་ཡ། དེ་ཚོ་བསྐུར་ཤོག་ལབ། ང་ཚོ་བསྐུར་རེ་ག་ཅིག་འདི་རག་གོ་མ་རེད། ད་ག་ལ་ན་ང་ཚོ་ནང་ལ་ཨ་ནི་སྲུ་མོ་ཡི་བྱེད་གོ་ར་ཡ། ད་ང་ཚོ་ད་ཚང་མ་ཟ་ང་འགྲོ་བྱེད་གོ་ར། འོན་ཏེ་སྲུ་མོ་ཁོང་ཚོ་ཁོམ་གྱི་ཡོད་ས་མ་ར་ཡ། ཨ་ནི་འོན་ཏེ། ཨ་ནི་ཁོང་ཚོ་གིས་བསྐུར་དང་བསྐུར་དང་ལབ་ང་ཚོ་ཏག་ཏག་ཏག་བསྐུར་ཐུབ་ཀྱི་མ་རེད་ཡ། འོན་ཏེ་ད་ལྟ་སྲུ་མོ་ཁོང་ཚོ་ཁ་ཚ་བོ་དེ་ཡོད་ཡ། དེ་ལ་སྐྱེལ་ག་འགྲོ། བེ་ལ་ཀུ་པི་ལ་ཡོད། ཨ་ནི་ཨོལ་ཨིན་ཝན་ཚོང་ཁང་ལ་ད་ལྟ་སླེབས་ཡོད་རེད་ལབ་ནས་ཞུ་ཡ་ར། འོན་ཏེ་ཅིག་གསལ་བཤད་འགྲོ་བཞིན་བེ་ལ་ཀུ་པི་མི་མང་ཚོ། ཡང་ཁ་ཚ་བོ་སྙིང་རྗེ་ཁ་ཤས་བེ་ལ་ཀུ་པི་ཚོ་ཡ་ཁ་ཤས་སྐུ་མཁྱེན་ང་ཚོ་ལ་20་བསྐུར་རོགས་བྱེད་དང་། ཁ་ཤས་ང་ཚོ་30་བསྐུར་རོགས་བྱེད་དང་ལབ་ན་ང་ཚོ་དུས་ཚོད་བསྟན་ཐུབ་ཀྱི་མི་འདུག་ཡ། ད་བེ་ལ་ཀུ་པི་ཁོ་རང་རང་ལ་ཡོད་རེད་ད་ཡ། རྣམ་པ་ཚོ་གང་མང་མང་ཉོ་རོགས་གནང་ལབ་ར། འདི་མཉམ་དུ་ཨ་ནི་ལྡི་ལི་ལ་ཡོད་རེད་ཡ། ལྡི་ལི་ད་ལྟ། ལྡི་ལི་ད་ང་མིང་དྲན་པ་བརྗེད་ཤག་ད་སྲུ་མོ་ཚ་གོ་རེད་ཡ། ཨ་ནི་ནན་དི་མི་ཡ་ཞལ་པ་ཅིག་ཡ། འོན་དེ་ལ་ཡོད་རེད། དེ་བ་སྤུན་ཀྱག་ཅིག་ཡ། འོན་དེ་ལ་ཡོད་རེད་ཡ། འོན་དེ་ལ་ཁ་ཚོ་ལུང་པ་བཏང་གོ་རེད། ལྡི་ལི་ནས་མི་མང་པོ་ཉོ་མཁན་ར། ཁོང་ཚོ་ཡོད་མགྱོགས་པོ་རྫོགས་ཀྱི་ཡོད་ས་ར་ཡ། ཨ་ནི་ང་ཚོ་བཏང་དང་བཏང་དང་ལབ་ནས་ཡ། སྲུ་མོ་ཁོང་ཚོ་གིས་བཏང་གོ་རེད་ཡ། ཡང་སྒམ་ཤོག་མ་རག་ནས་དཀའ་ལས་ཁག་པོ་དང་། ཡང་སྒམ་ཤོག་སྒམ་ཤོག་ནང་བཏང་གོ་ར་ཡ། སྒམ་ཤོག་རག་ཡ་དཀའ་ལས་ཁག་པོ་དང་། འོ་དེ་ནས་འདི་རུ་ཕྱིན་ད་ང་ཚོ་ཞིག་ད་ལྟ་ཁ་ཚ་བོ་བི་ཛི་ནེ་སི་ད་དཔེ་ཡག་པོ་འགྲོ་བསྡད་ཡོད་རེད་ཡ། ཡིན་ནས་ད་ཏག་ཏག་བཟོས་མ་ཐུབ་ན་ད་ཏིས་དཀའ་ངལ་རུ་ཡོད་སར་ཕེ་ཤིན་ཡོད། ནས་ང་ཚོ་ད་ལྟ་ཟ་ང་འགྲོ་ཡ་འགྲོ་མ་འགྲོ་བྱས་ནས་བེད་ཁོ་ར་བི་ཛི་ཆགས་འགྲོ་ར། ཨ་ནི་སྲུ་མོ་ཁོ་རང་ཚོ་ཡོད་དེ་ལས་ཆོག་ད་རྣམ་པ་ཚོ་ཧ་གོ་ཡོད་པའི་ར། ང་ལ་ཡང་ཁ་ཚ་བོ་ཁ་ཤས་སྐད་ཆ་དྲིས་འདུག་ར། སྐུ་མཁྱེན་དགོངས་འགལ་མེད་ཞུ་ལབ་ར། ང་དུས་ཚོད་ཡོད་ན་ངའི་སྲུ་མོ་ལབ་ཡོད་ར། ང་དུས་ཚོད་མེད་ན་ཨ་ནི་ང་སྲུ་མོ་ལབ་ཐུབ་མི་འདུག་སོ་རི་ལབ་ར། ང་ལ་ཡི་སའིཌ་ནས་མངགས་མཁན་མང་པོ་འདུག་ད་ཁྱོད་རང་ཚོ་གལ་སྲིད་མངགས་ཡ་ཡིན་པ་ཡིན་ན་ཁ་ཚ་བོ་ཁོ་རང་རང་ལ་ནམ་བར་བརྗོད་རེད། འོན་ཏེ་ནང་ལོགས་ལ་མངགས་རོགས་གནང་ལབ་ར། ཁ་ཅིག་ན་ཁྱོད་ཚོ་གིས་ང་ལ་ད་ང་ཐར་ཌི་པར་སན་འགྲོ་ཆ་འདུག་ད་ཡ། ང་ལ་ང་ཅི་ར་ང་སྲུ་མོ་ལབ་ཅི་མཚམས་མཚམས་ལ་དྲན་པ་བརྗེད་ཅི་ར། མཚམས་མཚམས་མེ་སེ་ཇི་སླེབས་འདུག་ད་ཁྱོད་ཁ་ཚ་བོ་དེ་དེ་ལ་ང་ད་ཡོད་འཚེར་པོ་འདུག་ཡ། འོན་ཏེ་ཨ་ནི་ད་ལྟ་ཁ་ཚ་བོ་དེ་དེ་ང་རང་འདི་བྱེད་དགོས་མ་ར། ཁ་ཚ་བོ་ལས་ཀ་བྱེད་དགོས་མ་ར། ང་རང་གིས་འདི་བྱེད་དགོས་མ་ར། ཨ་ནི་འོན་ཏེ་ཨ་ནི་ནང་མི་ག་ཅི་ར། ཨ་ནི་འོན་ཏེ་གི་ད་སྲུ་མོ་ལ་ཨ་ནི་སྲུ་མོ་ག་ཅི་ནམ་བར་རེད། ད་ཁ་ཚ་བོ་གི་ནང་གང་ལ་ཨ་ནི་སྲུ་མོ་ག་ཅི་ནམ་བར་ཁྲིད་རེད་ཡ། ནམ་བར་དེ་ལ་ཁ་རི་ཁ་ཐུག་ཨ་ནི་འབྲེལ་བ་གནང་རོགས་གནང་ལས། གལ་སྲིད་ང་ལ་གནང་ང་ལ་ལབ་ན་ད་འགྲིག་གོ་ར། ཡིན་ནའི་ངེད་ཀྱིས་མཚམས་མཚམས་ལ་དྲན་པ་བརྗེད་དོ། རྣམ་པ་ཚོ་སྙིང་རྗེ། ད་བུ་མོ་འདི་ད་ང་ལ་ད་རེ་སྤོན་སི་ཡག་པོ་ཅིག་བྱེད་མི་འདུག་རོ་བསམ་གི་ར། འོན་ཏེ་གི་དེ་འོན་ཏེ་མ་བསམ་པ་བྱེད་དོ། ངས་རྣམ་པ་ཚོ་ལབ་ཡོད་ར། ང་ལ་ལབ་ན་འགྲིག་གོ་ར། ང་ད་དྲན་པ་མ་བརྗེད་ན་ངས་སྲུ་མོ་ལབ་ཤེས་ར། མཚམས་མཚམས་ཡང་དྲན་པ་བརྗེད་འགྲོ་དང་ང་རང་ལས་ཀ་པ་ར་ལ་ཡ། འོན་ཏེ་འགྲོ་ཅིག་ལན་ཡིན་ཡ། ཡ་རྣམ་པ་ཚོ་མཇུག་མ་བརྙན་ཐུང་མཇལ་གོ་ཚང་མ། བའི་བའི།